ཇི་ལྟར་ཁ་ཟས་ཟ་ཉེས་པས་ཕུང་བ་དག་ཏུ་འགྱུར་བ་དང་། ཟ་ལས་ཚེ་དང་ནད་མེད་དང་སྟོབས་དང་བདེ་བར་འགྱུར་བ་ལྟར། དེ་བཞིན་ལོག་པར་བཟུང་བ་དེས་ཕུང་བ་དག་ནི་ཐོབ་འགྱུར་ཞིང་། ལེགས་པར་བཤད་པས་བདེ་བ་དང་བྱང་ཆུབ་བླ་ན་མེད་པ་ཐོབ། ཇི་ལྟར་ཁ་ཟས་ཟ་ཉེས་པས། ཁ་ལག་ཟ་སྟངས་མ་འགྲིག་པ་ཡིན་ན་ཕུང་བ་དག་ཏུ་འགྱུར་བ་དང་། ལམ་སང་ན་ཡོང་གི་རེད། གྲོད་ཁོག་མི་བདེ་བ་བྱུང་ཡ་དང་། ང་ཚོའི་མི་ཚོས་ན་ཚ་མང་ཆེ་བ་ཅིག་ཁ་ལག་ཟས་ཉེས་པ་དང་ཁ་ལག་ཟ་མང་དེ་གིས་ན་བསྡད་པ་རེད་པ། ཁ་ལག་ཟ་ཉུང་དྲགས་ནས་ན་བ་རེད་ཟེར་ཡ་ཞེ་དྲག་དཀོན་པོ་རེད། ན་ཚ་གི་ནང་ལ་90%ཐམ་པ་ཙམ་ཅིག་ཁ་ལག་ཟ་མང་དྲགས་ནས་གང་བྱུང་མང་བྱུང་ཟ་ནས་ཟ་མི་འོས་པ་དེ་ཚོ་ཟ་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཇི་ལྟར་ཁ་ཟས་ཟ་ཉེས་པས་ཕུང་བ་དག་ཏུ་འགྱུར་བ་ལྟར། ལུས་ཕུང་གི་ཡོད་རེད། དེ་ལ་བརྟེན་ནས་སེམས་ཡང་སྡུག་བསྔལ་སྐྱེ་བ་ཡོང་གི་ཡོད་རེད། ཟ་ལས་ཚེ་དང་ནད་མེད་དང་། ཁ་ལག་གཟབ་གཟབ་བྱས་ཟ་གི་ཡིན་ན་ཟ་བ་ལེགས་པའི་དབང་གིས་ཚེ་རིང་པོ་ཡོང་གི་རེད། ནད་མེད་པ་ཡོང་གི་རེད། ལུས་སྟོབས་དང་ལྡན་པ་ཡོང་གི་རེད། ལུས་བདེ་བ་ཡོང་གི་རེད། འོ་དེ་རེད། ཇི་ལྟར་ཁ་ཟས་ཟ་ཉེས་པས་ཕུང་བ་དག་ཏུ་འགྱུར་བ་དང་། ཟ་ལས་ཚེ་རིང་བ། ནད་མེད་པ། ལུས་སྟོབས་དང་ལྡན་པ། ལུས་ཁམས་བདེ་བར་འཚོ་བར་འགྱུར་བ་ནང་བཞིན། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ལོག་པར་བཟུང་བ་འདིས་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆ་ལ་ཕུང་བ་འདི་ཐོབ་ཀྱི་རེད། སྟོང་པ་ཉིད་ཀྱི་དོན་ལེགས་པར་ཤེས་པའི་གོ་བ་འདིས་བདེ་བར་གཤེགས་པ་མངོན་མཐོ་དང་བྱང་ཆུབ་བླ་ན་མེད་པ་ཐོབ། མངོན་མཐོ་དང་ངེས་ལེགས་གཉིས་ཆ་ཐོབ་ཀྱི་རེད། སྟོང་པ་ཉིད་ཀྱི་དོན་ལེགས་པར་ཐོས་པ་འདིས་གནས་སྐབས་ཀྱི་བདེ་བ་མངོན་མཐོ་དང་མཐར་ཐུག་གི་བདེ་བ་བྱང་ཆུབ་བླ་ན་མེད་པ་གཉིས་ཆ་ཐོབ་པར་འགྱུར་བ་རེད། དེ་ཕྱིར་འདི་ལ་སྤོང་བ་དང་། མེད་པའི་ལྟ་བ་སྤངས་ནས་ནི། དོན་ཀུན་སྒྲུབ་ཕྱིར་ཡང་དག་པའི། བཤེས་ལ་ནན་ཏན་མཆོག་ཏུ་མཛོད། འོ་དེ་འདྲ་ཡིན་པ་ཡིན་ཙང་། དེ་གཉིས་ཆ་དེ་སྤང་དགོས་རེད། བདེན་པ་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ཅེས་ནས་ལབ་པའི་སྐབས་ལ། ད་བདེན་པ་དང་རང་བཞིན་གྱིས་མེད་པ་ཡིན་ན། ཨ་ནི་ཡོད་པ་ཁོ་རང་འགག་འགྲོ་གི་འདུག་བསམ་དྲན་ནས། མེད་པའི་ལྟ་བ་དེ་སྤང་དགོས་ཀྱི་རེད། དེ་ཕྱིར་འདི་ལ་སྤོང་བ་དང་ཟེར་དུས་སྐབས་ལ། ཨ་ད་འདི་མེད་པའི་ལྟ་བ་བསྟན་གྱི་འདུག་ཡང་མིན་ན་འདི་ལྟ་བ་རྣམ་དག་བསྟན་གྱི་མི་འདུག་ཟེར་ནས། དང་པོ་ནས་སྟོང་ཉིད་སྟོན་པའི་གཞུང་ལ་ཡང་གུས་ཞབས་མེད་པ་བྱས་ནས་སངས་རྒྱས་ཀྱི་བཀའ་དེ་བྱས་ཏེ་སྤོང་བ་དང་། སྟོང་ཉིད་སྟོན་པའི་གཞུང་སྤོང་བ་དང་། ཡང་ན་གཞུང་དེ་ལ་བརྟེན་ནས་གོ་བ་ལོག་པ་བརྒྱབ་ནས། གོ་བ་ལོག་པ་བརྒྱབ་བྱས། དེའི་དབང་གིས་ཨ་ནི་ཕོངས་འགྲོ་གི་རེད། དེ་འདྲ་ཡིན་ཙང་། རང་གི་དོན་ཚེ་འདི་དང་སྐྱེ་བ་ཕྱི་མའི། ཡང་མིན་ན་མངོན་མཐོ་དང་ངེས་ལེགས་ཀྱི་དོན་གཉིས་ཆ་སྒྲུབ་པའི་ཕྱིར་དུ་ཡང་དག་པའི་ལྟ་བ་སྟོན་པའི་གཞུང་འདི་ཤེས་པར་བྱེད་ཡ་ལ་བརྩོན་འགྲུས་བྱས་ནས་ནན་ཏན་མཆོག་ཏུ་བྱེད་དགོས་རེད་ཟེར་ནས་གདམས་པ་རེད། ཆོས་འདི་ཡོངས་སུ་མ་ཤེས་ན། ངར་འཛིན་པ་ནི་རྗེས་སུ་འཇུག། དེ་ལས་དགེ་དང་མི་དགེའི་ལས། དེ་ལས་སྐྱེ་བ་བཟང་དང་ངན། སྟོང་པ་ཉིད་ཀྱི་ཆོས་དེ་ཡོངས་སུ་མ་ཤེས་པ་ཡིན་ན་ངར་འཛིན་དེ་སྤང་ཐུབ་ཀྱི་མ་རེད། ངར་འཛིན་དང་འཛིན་སྟངས་དངོས་སུ་འགལ་བའི་བློ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ངར་འཛིན་གྱི་འཛིན་ཡུལ་འམ་ངར་འཛིན་གྱི་ཞེན་ཡུལ་དེ་བདག་དེ་རེད། ཆོས་དང་གང་ཟག་གི་བདག་དེ་རེད། དེ་འདྲ་བའི་ཆོས་དང་གང་ཟག་གི་བདག་དེ། སྟོང་པ་ཉིད་ཀྱི་ཆོས་འདི་ཡོངས་སུ་མ་ཤེས་པ་ཡིན་ན། སྤོང་མི་ནུས་པ་ཡིན་ཙང་ངར་འཛིན་གྱི་རྗེས་སུ་ཞུགས་འགྲོ་གི་རེད། ངར་འཛིན་ཡོད་ཕྱིན་ཆད་ལ། ཨ་ནི་ཡང་མིན་ན་ནི་ལས་དགེ་བ་བསགས་འགྲོ་གི་རེད། ཡང་མིན་ན་ལས་མི་དགེ་བ་བསགས་འགྲོ་གི་རེད། ངར་འཛིན་དེ་རྟེན་འབྲེལ་12ཀྱི་ཐོག་མའི་མ་རིག་པ་ཡིན་ཙང་། ཐོག་མའི་མ་རིག་པ་དེ་ལས་འདུ་བྱེད་ཀྱི་ལས་དགེ་བ་དང་མི་དགེ་བ་ཡོང་བསྡད་ཀྱི་ཡོད་རེད། འདུ་བྱེད་ཀྱི་ལས་མི་དགེ་བ་དང་མི་དགེ་བ་ཡོང་ཕྱིན་ཆད་ལ་ཡ། སྐྱེ་བ་བཟང་བ། མངོན་མཐོའི་སྐྱེ་བ་དང་སྐྱེ་བ་ངན་པ། ངན་སོང་གི་སྐྱེ་བ། དེ་གང་ཡང་རུང་བ་ཅིག་མུ་མཐུད་ནས་ཡོང་བསྡད་ཀྱི་རེད་ཟེར་ནས། འོ་དེ་ཡན་ཆད་ཀྱིས། མཐར་འཛིན་གྱི་ལྟ་བ་དགག་པ་དང་ཟབ་མོ་རྟོགས་དཀའ་བའི་ཚུལ་གཉིས་ཆ་དེ་གསུངས་ཟིན་པ་བྱས། ད་ས་བཅད་གཉིས་པ། འོ་ན་ཇི་སྲིད་སྟོང་པ་ཉིད་མ་རྟོགས་ཀྱི་བར་དུ། ཨ་ནི་ལས་བཟང་པོ་ཡང་བསགས་རྒྱུ་ཡོད་མ་རེད་པས་ཟེར་ན། དེ་མ་རེད། གནས་སྐབས་ཅིག་ལ་མངོན་མཐོ་གི་རྒྱུར་འགྲོ་བ་ལ་འབད་དགོས་རེད། དེ་ཕྱིར་ཇི་སྲིད་ངར་འཛིན་པ། སྲིད་པའི་ཆོས་འདི་མ་ཤེས་པ། དེ་སྲིད་སྦྱིན་དང་ཚུལ་ཁྲིམས་དང་། བཟོད་པས་ཆོས་ལ་གུས་པར་མཛོད་ཟེར་ནས། ད་དེ་ནས་ཡང་བསྐྱར་དུ་མངོན་མཐོའི་རྒྱུ་འབྲས་བསྟན་པ་དེ་མཚམས་སྦྱར་ཡོང་གི་རེད། ད་ལྟ་དེ་ཡན་ཆད་ཀྱི་ངེས་ལེགས་རྒྱུ་འབྲས་བསྟན་ཟིན་ནས། ད་བསྐྱར་དུ་མངོན་མཐོའི་རྒྱུ་འབྲས་བསྟན་ཡག་གི་མཚམས་སྦྱར་སྟངས་དེ་ག་རེ་རེད་ཅེ་ན། སྟོང་པ་ཉིད་ཀྱི་ཆོས་འདི་ཡང་དག་པར་མ་ཤེས་པ་ཡིན་ན་ངར་འཛིན་སྤང་ཐུབ་ཀྱི་མ་རེད། ངར་འཛིན་མ་སྤངས་པ་ཡིན་ན་ཐོག་མའི་མ་རིག་པ་སྤང་གི་མ་རེད། ཐོག་མའི་མ་རིག་པ་མ་སྤངས་པའི་དབང་གིས་ཨ་ནི་ལས་དགེ་བ་དང་མི་དགེ་བ་གང་རུང་བསགས་འགྲོ་གི་རེད། དེ་ཡིན་ཙང་ཨ་ནི་འཁོར་བ་ལ་ཡ་སྐྱེ་བ་བཟང་ངན་གང་རུང་ལེན་ནས་འཁོར་བའི་ཕྱི་མཐའ་དེ་རྫོགས་ཀྱི་མ་རེད་ཟེར་ནས་འདུག་སེ་རེད། དེ་ཡིན་ཙང་འཁོར་བའི་ཕྱི་མཐའ་རྫོགས་པའི་ཆེད་དུ་ཆོས་འདི་ཡོངས་སུ་ཤེས་པར་བྱེད་དགོས་རེད། ད་འོ་ན་ཆོས་འདི་ཡོངས་སུ་ཤེས་པར་མ་བྱས་ཀྱི་བར་ལ་ཡ། ཨ་ནི་ལས་བཟང་པོ་ཡང་བསགས་དགོས་མ་རེད་པས་བྱས་ན་དེ་བསགས་དགོས་ཀྱི་རེད། ཇི་སྲིད་ངར་འཛིན་པ་བསིལ་བའི་ཆོས་འདི་མ་ཤེས་པ། ངར་འཛིན་པ་དེ་བསིལ་བའི་ཆོས་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་མ་རྟོགས་པ་དེའི་བར་དུ། སྦྱིན་པ་དང་། བ་བྱས་ནས་མངོན་མཐོ་སྒྲུབ་པའི་ཐབས་བྱེད་དགོས་རེད། འོ་ད་འདུག་སེ་རེད། ད་མངོན་མཐོ་སྒྲུབ་པའི་ཐབས་བསྟན་པ་དེ་ལ་སྐབས་འགོད་པ་དང་། མངོན་མཐོའི་རྒྱུ་སྒྲུབ་པར་གདམས་པ། ངན་འགྲོའི་རྒྱུ་སྤོང་བར་གདམས་པ། འོ་འདུག་སེ་བྱས་ནས་ས་བཅད་རབ་གསུངས་རེད། ལས་རྣམས་སྔོན་དུ་ཆོས་གཏོང་ཞིང་། བར་དུ་ཆོས་ལྡན་ཐ་མར་ཡང་། ཆོས་ལྡན་སྒྲུབ་པའི་ས་དག་ནི། འདི་དང་གཞན་དུ་གནོད་མི་འགྱུར། འདི་གཉིས་པོ་ཚིགས་བཅད་འདི་གཉིས་པོ་དེ། སྐབས་འགོད་པའི་བཟོ་འདྲ་ཅིག་རེད། 24་དང་25་གཉིས་པོ་དེ། ཕལ་ཆེར་ངས་ནོར་ནས་ལབ་ཡོད་ཟེར། བཟོད་པའི་ཆོས་ལ་གུས་པར་མཛོད་ཟེར་ཡ་དེ། དེའི་བར་དུ། དེ་ལས་སྐྱེ་བ་བཟང་དང་ངན། དེ་ཕྱིར་ཇི་སྲིད་ངར་འཛིན་པ། བསིལ་བའི་ཆོས་འདི་མ་ཤེས་པ། དེ་སྲིད་སྦྱིན་དང་ཚུལ་ཁྲིམས་དང་། བཟོད་པའི་ཆོས་ལ་གུས་པར་མཛོད། ཆོས་འདི་ཡོངས་སུ་མ་ཤེས་ན། ངར་འཛིན་པ་ནི་རྗེས་སུ་འཇུག། དེ་ལས་དགེ་དང་མི་དགེ་ལས། དེ་ལས་སྐྱེ་བ་བཟང་དང་ངན། འོ་དེའི་ཤོ་ལོ་ཀ་24་པ་དང་25་པ་གཉིས་པོ་དེ། སྐབས་འགོད་པ་དེ་བྱས། ཟབ་མོ་རྟོགས་དཀའ་བའི་ཚུལ་དེ་ཤོ་ལོ་ཀ་23་པ། ཤེས་ལ་ནན་ཏན་མཆོག་མཛོད་ཅིག་ཟེར་ཡ་དེ་བར་རྫོགས་པ་རེད། ད་དེ་ནས་ཆོས་འདི་ཡོངས་སུ་མ་ཤེས་ན། ངར་འཛིན་པ་ནི་རྗེས་སུ་འཇུག། དེ་ལས་དགེ་དང་མི་དགེ་ལས། དེ་ལས་སྐྱེ་བ་བཟང་དང་ངན། དེ་ཕྱིར་ཇི་སྲིད་ངར་འཛིན་པ། བསིལ་བའི་ཆོས་འདི་མ་ཤེས་པ། དེ་སྲིད་སྦྱིན་དང་ཚུལ་ཁྲིམས་དང་། བཟོད་པའི་ཆོས་ལ་གུས་པར་མཛོད་ཟེར་ཡ་དེ་མཚམས་སྦྱར་བ་གི་སྐབས་འགོད་པའི་ཚིག་གཉིས་བྱས། ད་ལས་རྣམས་སྔོན་དུ་ཆོས་གཏོང་ཞིང་ཟེར་ཡ་དེ་མན་ཆད་དེ་གི། མངོན་མཐོའི་རྒྱུ་ལ་བསླབ་པ་སྤྱིར་བསྟན་པ་དང་རྒྱུ་ཁྱད་པར་ཅན་ལ་བསླབ་པ་དེ་འདྲ་ཡོད་པའི་ནང་ནས། ཨ་ནི་ཐོག་མ་དེ་ཕན་ཡོན་ལྔ་ལྡན་གྱི་མངོན་མཐོའི་རྒྱུ་ལ་བསླབ་སྟངས་དེ་གསུང་གི་ཡོད་རེད། ཆོས་ཀྱི་འདིར་གྲགས་བདེ་བ་དང་། འདི་དང་འཆི་ཁར་འཇིགས་པ་མེད། འདི་དང་འཆི་ཁར་འཇིགས་པ་མེད། འཇིག་རྟེན་གཞན་དུ་བདེ་བ་སྤྱད། དེ་བས་རྟག་ཏུ་ཆོས་བསྟེན་མཛོད། ལུས་དང་ངག་དང་ཡིད་ཀྱི་ལས་བྱེད་པའི་སྔོན་ལ་བསམ་པ་དགེ་བའི་ཆོས་དེ་བཏང་དགོས་ཡ་དེ་གལ་ཆེན་པོ་དང་། བར་དུ་ཡང་ཆོས་དང་ལྡན་པ་བྱེད་དགོས་ཡ་དེ་གལ་ཆེན་པོ་དང་། ཐ་མ་ཡང་ཆོས་དང་ལྡན་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲས་བྱས་པ་ཡིན་ན། ཨ་ནི་རྒྱལ་པོ་ཁྱེད་རང་ཚེ་འདི་དང་སྐྱེ་བ་གཞན་པ་གཉིས་ཆར་ལ་ཡ་གནོད་པ་མི་དགེ་བ་ལ་གནོད་པའི་སྡུག་བསྔལ་མི་འབྱུང་བ་བྱས་ནས་ཡག་པོ་ཡོང་གི་རེད། གནོད་པའི་སྡུག་བསྔལ་འབྱུང་གི་མ་རེད། ཆོས་བྱས་པ་ལ་བརྟེན་ནས་ཚེ་འདི་ལ་གྲགས་པ་ཐོབ་ཀྱི་རེད། ཚེ་འདི་ལ་བདེ་བ་ཐོབ་ཀྱི་རེད། ཚེ་འདི་ལ་ཡང་སྡུག་བསྔལ་ཡོང་གི་མ་རེད་ལ། ཤི་ཁ་ལ་ཁ་ལ་ཡང་འཇིགས་སྐྲག་ཡོང་གི་མ་རེད། དུས་རྟག་ཏུ་ཆོས་བྱེད་པའི་མི་གཅིག་གིས་ཤི་ཁ་ལ་ཁ་ལ་ཡང་བུ་ཕར་ཕྱིན་དུ་འགྲོ་བ་ལྟ་བུ་མ་གཏོགས་འཇིགས་སྣང་ཡོང་གི་ཡོད་མ་རེད། ཁོ་ཆོས་མ་གཏོགས་ཆོས་མ་ཡིན་པ་མ་བྱས་པ་ཡིན་ཙང་། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ལ་འགྲོ་བའི་འཇིགས་པ་ཡོད་མ་རེད། བྱས་ཙང་། ཚེ་འདི་ལ་བདེ་བ་ཡོད་པ་ཙམ་དུ་མ་ཟད་འཆི་ཁ་ལ་ཡང་འཇིགས་པ་ཡོད་མ་རེད། འཇིག་རྟེན་གཞན་དུ་ཡང་བདེ་བ་སྐྱེད་པར་བྱེད་ཀྱི་རེད། འཇིག་རྟེན་གཞན་ཟེར་དུས་སྐབས་ལ་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ནས་དེ་ལ་ཡང་བདེ་བ་མ་གཏོགས་སྡུག་བསྔལ་ཡོད་མ་རེད། དེ་བས་རྟག་ཏུ་ཆོས་བསྟེན་མཛོད། དེ་འདྲ་ཡིན་ཙང་། དུས་རྟག་ཏུ་ཆོས་ལ་བརྟེན་པར་མཛོད་ཅེས་ཟེར་ནས་སྤྱི་བཏང་ནས་བསྐུལ་བ་དེ་རེད། ད་དམ་པའི་ལུགས་ལ། སྤྱིར་དམ་པའི་ལུགས་ལ་བསླབ་པ། ཆོས་ནི་ལུགས་ཀྱི་དམ་པ་སྟེ། ཆོས་ཀྱིས་འཇིག་རྟེན་མངོན་དགར་འགྱུར། འཇིག་རྟེན་དགའ་བར་གྱུར་པས་ཀྱང་། འདི་དང་གཞན་དུ་བསླུ་མི་འགྱུར། ཆོས་ནི་ལུགས་ཀྱི་དམ་པ་སྟེ། ཆོས་དང་མཐུན་པ་བྱེད་ཡ་དེ། ལུགས་དང་སྲིད་ཇུས་དང་། ཀྱི་ལམ་སྲོལ་གྱི་མཆོག་ཏུ་གྱུར་པ་དེ་ཆགས་ཀྱི་རེད། དབྱིན་ཇིའི་སྐད་ལ་ཡ། Honesty is the best policy ཟེར་ལབ་ཀྱི་འདུག་དེ་ནང་བཞིན་ང་ཚོས། Dharma is the best policy. Dharma is the best system. དེ་ཟེར་ཡག་གི་བཟོ་འདྲ་བྱས། ཆོས་ནི་ལུགས་ཀྱི་དམ་པ་སྟེ། སྐབས་འདིའི་ལུགས་ཞེས་པ་འཇིག་རྟེན་གྱི་ཚུལ་ལུགས། རྒྱལ་པོའི་ལུགས་ཟེར་ཡ་དེ་ལ་གོ་དགོས་རེད། རྒྱལ་པོའི་ལུགས་ཟེར་ཡ་འཇིག་རྟེན་གྱི་ཚུལ་ལུགས། ཆོས་བྱས་པ་ཡིན་ན། ཆོས་དེ་ལུགས། རྒྱལ་པོའི་ལམ་སྲོལ་འམ་རྒྱལ་པོའི་ཚུལ་ལུགས་ཀྱི་མཆོག་ཏུ་གྱུར་པ་དམ་པ་དེ་རེད། གང་ཡིན་ཟེར་ན་ཆོས་ལ་བརྟེན་ནས་རྒྱལ་པོ་དེའི་སྐྱོང་བྱར་གྱུར་པའི་འབངས་འཇིག་རྟེན་ཐམས་ཅད་དགའ་བར་བྱེད་ཀྱི་རེད། འཇིག་རྟེན་དགའ་བར་གྱུར་པ་དེ་གིས་ཚེ་འདི་ལ་ཡང་ཕན་ཐོགས་ཀྱི་རེད་ལ། སྐྱེ་བ་ཕྱི་མ་ལ་ཡང་འཇིག་རྟེན་དགའ་བར་བྱེད་པ་དེ་བསླུ་གི་མ་རེད། འདུག་སེ་རེད། གནའ་སྔ་མོའི་ལུགས་ཀྱི་བསྟན་བཅོས་ནང་ལ། རྒྱལ་པོ་དེ་ཚོས་བསྒྲུབ་བྱ་གཙོ་བོ་དེ་འབངས་ཀྱི་འཇིག་རྟེན་དགའ་བར་བྱེད་པ་དེ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། འབངས་ཀྱི་ འབངས་མི་སེར་དེ་བཅས་དེ་བློ་མ་ལོག་པའི་ཆེད་དུ་རཱམ་གྱིས་མེ་གི་ནང་ལ་བརྟག་དཔྱད་བྱས་ཟིན་པའི་སི་ཏཱ་དེ་ཡི་རྗེས་མ་མ་ཉར་བ་བྱས་ནས་གློད་བཞག་ཡ་དེ་འདྲ་རེད་པ། ཨོ་དེ་རྒྱལ་པོས་ཆོས་ཉམས་སུ་བླངས་པ་ཡིན་ལབ་དགོས་རེད། ཆོས་མེད་པས་ནི་ལོག་འདོད་གང་། དེ་ཡི་འཇིག་རྟེན་དགའ་མི་འགྱུར། འཇིག་རྟེན་མི་དགའ་ཉིད་ཀྱི་ཕྱིར། འདི་དང་གཞན་དུ་དགའ་མི་འགྱུར། དེ་ལས་ཆོས་མ་ཡིན་པའི་ལུགས་སྲོལ་གྱིས་སྤྱད་པ་ཡིན་ན། དེ་ལ་བརྟེན་ནས་འཇིག་རྟེན་དགའ་པོ་ཡོང་གི་མ་རེད། མི་ཚོགས་དགའ་པོ་ཡོང་གི་མ་རེད་ཅེས་པ་རེད། འཇིག་རྟེན་གྱི་མི་ཚོགས་དགའ་པོ་མ་བྱུང་བ་ཡིན་ན་ཚེ་འདི་ལ་ཡང་རང་ཉིད་མི་ཚོས་དགའ་པོ་མ་བྱས་པའི་དབང་གིས་དཀའ་ལས་ཁག་པོ་ཡོང་གི་རེད་ལ། སྐྱེ་བ་ཕྱི་མ་ལ་ཡང་དེའི་སྡིག་པ་ལ་བརྟེན་ནས་ཡག་པོ་ཡོང་གི་མ་རེད་ཅེས་པ་རེད། དོན་མེད་རིག་པ་ངན་འགྲོའི་ལམ། གཞན་བློ་ལྷུར་ལེན་མི་སྲིད་པ། ཤེས་རབ་ཆེ་བ་རྣམས་ཀྱིས་ནི། ཇི་ལྟར་དོན་གྱིས་རིག་པར་བྱེད། སྐྱེས་བུ་རྣམས་ཀྱི་འདོད་དོན་སྒྲུབ་པར་བྱེད་པའི། བྱེད་པ་ལ་མི་ཕན་ངེས་ཀྱི་བློ་ངན་པ་གི་ཤེས་བྱ་དེ་འདྲའི་རིག་པ་ཟེར། སྐབས་འདིའི་རིག་པ་ཞེས་པ་དེ་ཤེས་བྱ་ལ་གོ་བ་རེད། རིག་གནས་ཟེར་ཡག་གི་རིག་པ་དེ་རེད། དེ་འདྲས་ཀྱི་རིག་པའི་རྗེས་ལ་འགྲོ་ངེས་དེ་འདྲས་ཡོད་རེད་པ། དཔེར་ན་ཆ་བཞག་ན་ད་རེས་སང་ཉིན་ཆབ་སྲིད་ཀྱི་རིག་པ་མང་པོ་ཅིག་ལྷག་པར་དུ་དེང་རབས་ཀྱི་དཔལ་འབྱོར་གྱི་རིག་པ་དང་ཆབ་སྲིད་ཀྱི་རིག་པ་དེ་བཅས་དེ་ཚང་མ་ལ། གཞན་བསླུ་བའི་བྱ་བ་ལྷུར་ལེན་པ་ཤ་སྟག་ཅིག་རེད། དོན་མེད་པ་རེད། ངན་འགྲོའི་ལམ་རེད། གཞན་ལ་འཚེ་བ་བྱས་པ་ཡིན་ཙང་གཞན་བསླུ་བ་ལྷུར་ལེན་པ། དེ་བཅས་དེ་ཤེས་རབ་ཆེ་བ་རྣམས་ཀྱིས། ཤེས་རབ་ཆེ་བ་རྣམས་ཀྱི་ལུགས་སྲོལ་ཅིག་རེད་མ་གཏོགས། སྐྱེས་བུའི་དོན་སྐྱེས་བུའི་མངོན་འདོད་དེ་ག་འདྲས་བྱས་ནས་མཐོང་ཐུབ་ཀྱི་རེད། རིག་པར་བྱེད་ཐུབ་ཀྱི་མ་རེད་ཟེར་ནས་ཐག་བཅད་ནས་གསུངས་པ་རེད། ཆོས་ཀྱི་དོན་དང་མི་ལྡན་པའི་རིག་པ་ངན་པ། ངན་འགྲོའི་ལམ་གཞན་བསླུ་བ་ལྷུར་ལེན་པ། ཆེས་གདུག་ཅིང་རྩུབ་པའི་མི་བཟད་པ། ཤེས་རབ་ཆེ་བ་རྣམས་ཀྱི་བློ་ལ་འཁོར་ཡོང་བ། དེ་ལྟ་བུ་དེ་ཨ་ནི་དོན་དུ་ག་འདྲས་བྱས་ནས་རིག་པ་བཟང་པོ་ཞིག་ཆགས་ཐུབ་ཀྱི་རེད། ཆགས་ཐུབ་ཀྱི་མ་རེད། དེ་འདྲ་བའི་ལུགས་སྲོལ་ངན་པའི་རྗེས་སུ་འབྲང་བའི་རྒྱལ་པོ་དེ་བཅས་དེ་ཉིད་འཇིག་རྟེན་ཕ་རོལ། རྒྱལ་པོ་དེ་བཅས་དེ་གང་ཟག་གཞན་དག་བསླུ་བ་ལྷུར་ལེན་པ་ཡིན་ཙང་། ཕ་རོལ་པོ་གཞན་དག་གཞན་བསླུ་བ་ལྷུར་ལེན་པ་ཡིན་ཙང་། དོན་དུ་ཨ་ནི་རྒྱལ་པོའི་ལམ་སྲོལ་གྱི་ལུགས་དང་ལྡན་པ་ཡང་མ་རེད། དེ་ནི་ཚེ་རབས་སྟོང་ཕྲག་ཏུ། བདག་ཉིད་ཁོ་ན་བསླུས་པར་འགྱུར། ད་ལྟ་འཇིག་རྟེན་ཕ་རོལ་པོ་གང་ཟག་གཞན་དག་བསླུ་བ་ལྷུར་ལེན་པ་ཡིན་ཙང་། དོན་དག་དངོས་པོ་དེ་ག་རེ་རེད་ཟེར་ན། སོ་སོ་ཨ་ནི་ཚེ་རབས་སྟོང་ཕྲག་ལ་ཡར་བསླུ་འགྲོ་གི་རེད། རང་གི་ཡོང་རྒྱུ་བསྡད་པའི་ཚེ་རབས་མང་པོ་ཅིག་གི་འཕྲོ་བརླག་བཏང་པ་ཡིན་ཙང་། དེ་ནི་རང་ཉིད་ཁོ་ན་བསླུས་པ་རེད་མ་གཏོགས་གཞན་བསླུས་པ་མ་རེད། དེ་རེད། དེང་རབས་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་ལུགས་སྲོལ་གཉིས་ཆ་ལོ། ད་ལྟ་འདི་ནང་ནས་བཤད་ཡག་དེ་ཏག་ཏག་རེད་དེ་ཡོད་རེད། ཤེས་རབ་ཆེ་བ་རྣམས་ཀྱིས་བྱས་ནས་མི་གང་ག་བསླུ་ཡག་དང་མི་གང་ག་ལ་འཚེ་བ་བྱེད་ཡག་གི་ལམ་སྲོལ་ཅིག་བཟོས་ཡོད་པ་ཡིན་ཙང་། དེ་འདྲའི་ནང་ལ་འགྲོ་མཁན་དེ་ཁ་ཐུག་དེ་ལ་མི་གཞན་པ་མགོ་སྐོར་བཏང་གི་ཡིན་བཏང་གི་ཡོད་བསམ་དྲན་གྱི་ཡོད་རེད་དེ། དོན་དུ་སོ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 ་མགོ་སྐོར་བཏང་གི་ཡོད་རེད། བྱས་ཙང་བདག་ཉིད་ཁོ་ན་བསླུས་པར་འགྱུར་འདུག་སེ་རེད། དེ་འདྲ་ཡིན་ཙང་ཆོས་ཀྱི་ལུགས་དེ་ཁྱད་པར་དུ་འཕགས་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དགྲ་ལ་གནོད་པ་བྱས་ན་ཡང་། སྐྱོན་རྣམས་བཏང་སྟེ་ཡོན་ཏན་བསྟེན། དེས་ན་ཆོས་ནི་རང་ཕན་ཐོགས། དགྲ་བོ་ཡང་ནི་དགའ་བར་འགྱུར། རང་གི་དགྲ་ལ་གནོད་པ་བྱེད་དགོས་པ་ཅིག་བྱུང་བ་ཡིན་ན་ཡང་། དགྲ་བོའི་སྐྱོན་རྣམས། གལ་ཏེ་དགྲ་ལ་གནོད་པ་བྱས་ན་ཡང་སྐྱོན་རྣམས་བཏང་སྟེ་ཡོན་ཏན་བསྟེན་ཞིང་། སྐྱོན་རྣམས་བཏང་སྟེ་ཡོན་ཏན་བསྟེན་པ་ཞིག་བྱུང་བ་ཡིན་ན། ཆོས་དང་མཐུན་པ་ཞིག་བྱུང་བ་ཡིན་ན། དེ་གིས་ཁྱེད་རང་ལ་ཕན་ཐོགས་པ་ཙམ་དུ་མ་ཟད། ཨ་ནི་དགྲ་བོ་དེ་ཡང་ཐ་མ་རང་ཉིད་ལ་དགའ་བར་འགྱུར་གྱི་རེད། བྱས་ནས། ཞི་བའི་འཚེ་བ་མེད་པའི་ཐོག་ནས་ཞི་བའི་སྒོ་ནས། དགྲ་ལ་ཡ་གནས་སྐབས་དེའི་ལས་ཀ་ལམ་དུ་འགྲོ་མ་བཅུག་པ་བྱས་ནས་གནོད་པ་བྱས་པའི་བཟོ་འདྲ་ཅིག་གན་དྷི་གིས་བདེན་པའི་ཨུ་ཚུགས་ཀྱི་ཐོག་ནས་རང་གི་འགལ་ཟླ་ལ་ཡ་དགག་བྱ་བྱས་པ་ནང་བཞིན་དེ་འདྲས་བྱས་པ་ཡིན་ན། རང་ཉིད་ལ་ཕན་ཐོགས་ཀྱི་རེད་ལ། ཐ་མ་དགྲ་བོ་དེ་གྲོགས་ལ་ཆགས་འགྲོ་གི་རེད། སྦྱིན་དང་སྙན་པར་སྨྲ་བ་དང་། ཕན་དང་དོན་ཆེད་སྤྱོད་པ་སྟེ། དེ་དག་རྣམས་ཀྱིས་འཇིག་རྟེན་དང་། ཆོས་ཀྱང་འདུ་བ་ཉིད་དུ་མཛོད། ད་ཆོས་ལ་ཡང་མཐུན་པ། ཨ་ནི་འཇིག་རྟེན་གྱི་བྱ་བ་ལ་ཕན་ཐོགས་པ། ད་འདི་ལ་ཡང་ང་ཚོ་བོད་པའི་ཆོས་སྲིད་ཟུང་འབྲེལ་གྱི་སྐད་ཆ་བཤད་ཡག་གི་ཆེད་དུ་ལུང་དྲངས་ཡག་འདི་ཡག་པོ་ཅིག་ཡོད་རེད། སྦྱིན་པ་བྱིན་ཡག་དང་། སྙན་པར་སྨྲ་བ་དང་། གཞན་ལ་ཕན་པར་བྱེད་པ་དང་། དོན་སྤྱོད་པ། ད་འདི། བསྡུ་བའི་དངོས་པོ་བཞི་ཟེར་ནས་ལབ་ཀྱི་རེད། མཁོ་བ་སྦྱིན་དང་རྙེད་པར་སྨྲ་བ་དང་། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད་ཟེར་ཡག་གི་བསྡུ་བའི་དངོས་པོ་བཞི་དེ་ད་འདི་ནང་ཚུར་བསྡུ་ཡོང་དུས་ག་ལ། མཁོ་བ་སྦྱིན་དང་ཟེར་ཡག་དེ་སྦྱིན་དང་ཟེར་ཡག་དེ་རེད། རྙེད་པར་སྨྲ་བ་དེ། སྐྱེ་བོའི་བློ་དང་མཐུན་པར་སྨྲ་བ་དེ་རེད། དོན་སྤྱོད་པ་ཟེར་ཡག་དེ་ཕན་པ་ཟེར་ཡག་དེ་རེད། དོན་གྱིས་སྤྱོད་པ་ཟེར་ཡག་དེ། དོན་མཐུན་པ་ཟེར་ཡག་དེ་རེད། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད་ཟེར་ཡག་འདུག་གོ། འོ་འདུག་ཟེར་ནས། དེ་རྣམས་ཀྱིས་ནི་འཇིག་རྟེན་དང་། ཆོས་ཀྱང་འདུ་བ་ཉིད་དུ་མཛོད། དེ་འདྲ་བ་བཞི་པོ་དེ་ལ་བསྡུ་བའི་དངོས་པོ་བཞི་ཟེར་ལབ་ཀྱི་ཡོད་ཙང་། སྦྱིན་པ་ལ་སོགས་པའི་རང་གི་འཁོར་བསྡུ་བ་དང་། མངོན་མཐོ་དང་ངེས་ལེགས་ལས་བརྩམས་པའི་གཏམ་སྙན་པར་སྨྲ་བ་དང་། གཞན་ལ་ཕན་པའི་དོན་ཉམས་སུ་ལེན་པ་དང་། དོན་གཅིག་ཏུ་སྤྱོད་པའི་དེ་གཞན་བསྐུལ་བ་དང་རང་ཉིད་ཀྱིས་ཉམས་སུ་ལེན་པ། འོ་དེ་འདྲས་བྱས་པ་ཡིན་ན། དེ་ནས་གནས་སྐབས་འཇིག་རྟེན་དང་ཕུགས་ཆོས་ཀྱང་འདུ་བ་ཡིན་ཙང་དེ་འདྲ་བ་དེ་རྒྱལ་པོས་མཛོད་ཅིག་ཟེར་ནས་ལབ་པ་རེད། ད་བདེན་པ་སྨྲ་བ་སོགས་བཞི་ལ་བསླབ་པ་དེ་དེའི་གཞུག་གུ་དེ་རེད། རྒྱལ་པོ་དག་ལ་ཇི་ལྟ་བུར། གདེང་བཅས་ཡིད་ཆེས་བརྟན་བྱེད་པ། དེ་བཞིན་དེ་ལ་རྫུན་སྨྲ་ནི། ཡིད་མི་ཆེས་པར་བྱེད་པའི་མཆོག། རྒྱལ་པོ་དེ་ག་དུས་ཡིན་ན་ཡང་བདེན་པ་འབའ་ཞིག་སྨྲ་བ་ལ་བརྩོན་དགོས་ཀྱི་རེད། བདེན་པར་སྨྲ་བའི་ཟེར་ཡ་ང་ཚོ་སྐྱེས་རབས་ཀྱི་ནང་ལོ་རྒྱུས་རྒྱལ་པོ་བདེན་པར་སྨྲ་བ་ཟེར་ནས་བདེན་སྨྲའི་ལོ་རྒྱུས་ཡོང་གི་འདུག་ག། འདུལ་བའི་ནང་དེ་འདྲ་པོ་རེད། རྒྱལ་པོའི་སྤྱོད་པ་གཙོ་བོ་དེ་སྐྱག་རྫུན་མི་བཤད་ཡ་དེ་རེད། རྒྱལ་པོ་དག་ལ་ཇི་ལྟ་བུར། སྐྱག་རྫུན་མི་བཤད་ཡ་དེ་བདེན་པ་གཅིག་པོ་དེ་ག་རེ་རེད་ཟེར་ན། འབངས་ཀྱིས་རྒྱལ་པོ་ལ་ཡིད་ཆེས་བརྟན་པོ་ཡོང་ཡག་གི་རྒྱུ་ཡི་གཙོ་བོ་དེ་བདེན་པར་སྨྲ་བ་དེ་རེད། དེའི་འགལ་ཟླ་དེ་འབངས་ཀྱིས་རྒྱལ་པོ་ལ་ཡིད་ཆེས་མི་ཡོང་ཡག་གི་རྒྱུ་ཡི་གཙོ་བོ་དེ་རྫུན་བཤད་ཡག་དེ་རེད། དེ་བཞིན་དེ་ལ་རྫུན་སྨྲ་ནི། ཡིད་མི་ཆེས་པར་བྱེད་པའི་མཆོག། ཡིད་ཆེས་ཡག་གི་རྒྱུ་གཙོ་བོ་དེ་བདེན་པར་སྨྲ་ཡག་དང་ཡིད་མི་ཆེས་པར་བྱེད་པའི་རྒྱུ་ཡི་གཙོ་བོ་རྫུན་སྨྲ་ཡག་དེ་ཡིན་ཙང་ཨ་ནི་རྫུན་སྨྲ་བ་སྤངས་ནས། བདེན་པར་སྨྲ་བ་དེ་བསླབ་དགོས་རེད། སླུ་བ་མེད་ལྡན་གདེང་མེད་དེ། སླུ་བ་མེད་ལྡན་བདེན་པ་སྟེ། ད་འདི་ཀློག་ཚུལ་མི་འདྲ་བ་གཉིས་རེད། སེམས་པས་བསྒྱུར་བ་དོན་དུ་མེད། གཞན་ལ་གཅིག་ཏུ་ཕན་པ་ལྡན། མི་ཕན་ཕྱིར་ན་ཅིག་ཤོས་མིན། ད་ལྟའི་ཚིག་འདི་རྒྱབ་ཁག་པོ་ཅིག་ཡོད་རེད། དུས་ཧབ་ཁ་ལ་བལྟས་པ་ཡིན་ན། སླུ་བ་མེད་ལྡན་བདེན་པ་སྟེ། གཞན་སླུ་བ་མེད་པ་དང་ལྡན་པ་དེ། བདེན་པ་རེད་ཟེར་ནས་ལབ་དགོས་ཡག་གི་བཟོ་འདྲ་ཅིག། ང་ནི་དེ་སླུ་བ་མེད་ལྡན་བདེན་པ་སྟེ་ཟེར་ནས་ལབ་ཡག་དེ་སྟབས་བདེ་བ་ར་ཅིག་མཐོང་སོང་། སེམས་པས་བསྒྱུར་བ་དོན་དུ་མིན། སེམས་པས་བསྒྱུར་བ་དེ་དོན་དག་ཏག་ཏག་ཅིག། འདུ་ཤེས་བསྒྱུར་ནས་ལབ་པ་དེ་དོན་དག་ཏག་ཏག་བསྡད་ཀྱི་མེད་པ་ཡིན་ཙང་བདེན་པ་ཆགས་ཀྱི་མ་རེད། མི་སླུ་བ་དེ་བདེན་པའི་མཚན་ཉིད་རེད། འདུ་ཤེས་བསྒྱུར་ནས་ལབ་པ་དེ་བདེན་པ་མ་རེད། གཞན་ལ་གཅིག་ཏུ་ཕན་པ་ལྡན། མི་ཕན་ཕྱིར་ན་ཅིག་ཤོས་མིན། གཞན་ལ་གཅིག་ཏུ་ཕན་པ་དང་ལྡན་པ་བདེན་པ་དེ་ལབ་དགོས་ཀྱི་རེད། གཞན་ལ་མི་ཕན་པའི་ཕྱིར་ན་བདེན་པ་མ་ཡིན་པའི་ཅིག་ཤོས་རྫུན་པ་དེ་ནམ་ཡང་ལབ་རྒྱུ་ཡོད་མ་རེད་ཟེར་ནས། ད་སླུ་བ་མེད་ལྡན་བདེན་པ་སྟེ་ཟེར་འདུག་སེ་མར་འགྲེལ་བཤད་བརྒྱབ་པ་ཡིན་ན་ཚིག་འདི་རྒྱབ་སྟངས་དེ་འདྲའི་རབ་ཅིག་རེད། གཞན་སླུ་བ་མེད་པ་དེ་བདེན་པའི་ཚིག་ཟེར་ཡ་དེ་མི་སླུ་བ་དེ་རེད། འདུ་ཤེས་བསྒྱུར་ནས་ཡིན་པ་ལ་མ་ཡིན་པ། མ་ཡིན་པ་ལ་ཡིན་པ། ཡོད་པ་ལ་མེད་པ། མེད་པ་ལ་ཡོད་པ། མཐོང་བ་ལ་མ་མཐོང་བ། མ་མཐོང་བ་ལ་མཐོང་བ་ལ་སོགས་པ་དེ་འདྲའི་འདུ་ཤེས་བསྒྱུར་ནས་ལབ་པ་དེ་ཨ་ནི་བདེན་པའི་དོན་མ་རེད། དེ་ཡག་པོ་ཡོད་མ་རེད། གཞན་ལ་གཅིག་ཏུ་ཕན་པ་དེ་བདེན་པའི་དོན་དེ་རེད། དེ་ཡིན་ཙང་བདེན་པ་ལབ་དགོས་རེད། རྫུན་གྱིས་གཞན་ལ་མི་ཕན་པའི་ཕྱིར་ན་ཨ་ནི་ནམ་ཡང་ལབ་རྒྱུ་ཡོད་མ་རེད་ཟེར་ནས། སྟབས་བདེ་པོ་བྱས་ན་འདུག་སེ་བྱས། ད་སླུ་བ་མེད་ལྡན་བདེན་མིན་ཏེ་ཟེར་ནས་དེ་དགག་ཚིག་བརྒྱབ་པ་ཡིན་ན་ད་དེ་ཚིག་འདི་དེ་རྒྱབ་ཁ་རུ་ཕྱིན་སོང་ང་། སླུ་བ་མེད་པ་དེ་བདེན་པ་མ་ཡིན་ཟེར་མཁན་གྱི་བཟོ་འདྲ་ཆགས་འགྲོ་བ་རེད་པ། འདུག་སེ་བྱས་པའི་སྐབས་ལ། འདི་དོགས་གཅོད་དེ་འདི་ནང་ཡོད་རེད་པ། མ་གཞི་རང་ཚོ་ཀློག་ན་མི་འགྲིག་པ་དེ་གལ་མི་འདུག། སློབ་དཔོན་བསམ་གཏན་གྱིས་དེ་ནང་ལོགས་ལ་སླུ་བ་མེད་ལྡན་བདེན་མིན་ཏེ་ཟེར་ཡ་དེ་རང་བྲིས་ཡོད་རེད། སེམས་པས་བསྒྱུར་བ་དོན་དུ་མིན། གཞན་ལ་གཅིག་ཏུ་ཕན་པའི་གདེང་། མི་ཕན་ཕྱིར་ན་ཅིག་ཤོས་རྫུན། ཅིག་ཤོས་མིན་ཟེར་ཡ་དེ་ལ་མི་ཕན་ཕྱིར་ན་ཅིག་ཤོས་རྫུན་ཟེར་ན་ད་དེ་ཀློག་སྟངས་མི་འདྲ་བ་གཅིག་དེ་རེད། འདུག་སེ་བྱས་པ་ཡིན་ན། ཞུ་པར་ཁང་ནང་ལོགས་ལ་མི་ཕན་ཕྱིར་ན་ཅིག་ཤོས་རྫུན་ཟེར་འདུག་སེ་འདུག། ད་དེ་བྱེད་དུས་སྐབས་ལ། རྒྱ་བོད་ཀྱི་ཡིག་རྙིང་ཁ་ཤས་ཀྱི་ནང་ལ། སླུ་བ་མེད་ལྡན་བདེན་པ་སྟེ་ཟེར་ནས་ཡོད་རེད། སླུ་བ་མེད་པ་དང་ལྡན་པ་དེ་བདེན་པ་སྟེ་ཟེར་ནས། སླུ་བ་མེད་ལྡན་བདེན་པ་སྟེ་ཟེར་ངས་དེ་ལབ་འདོད་ཀྱི་ཡོད་རེད། ཡིན་ནའི་ཀྲུའུ་ཅི་གིས་བོད་པའི་ནང་དང་བསྟུན་ཏེ། རྒྱ་དཔེར་དགག་སྒྲ་ཅི་བསྣན་པ་ཧན་གྱིས་ཀྱང་དེ་ཉིད་འཐད་ཕྱོགས་སུ་བླངས། ཤོ་ལོ་ཀ་འདིའི་དགོངས་པ་འདི་ལྟར་མིན་ནམ་སྙམ་སྟེ། སེམས་པའི་འདུ་ཤེས་བསྒྱུར་ཏེ་སྨྲས་པ་དོན་དུ་བདེན་པ་མིན་པ་མ་ཟད། བསླུ་བ་མེད་པ་དང་ལྡན་པ་ཙམ་ཡང་སྐབས་འདིར་རྒྱལ་པོའི་བསྟེན་བྱའི་བདེན་པ་མ་ཡིན། འོ་ན་ཅི་ཞེ་ན། གཞན་ལ་ཤིན་ཏུ་ཕན་པ་དེ་བདེན་པ་དང་། མི་ཕན་པ་ཅིག་ཤོས་ནི་རྫུན་པ་ཡིན་ནོ། འདུག་སེ་བྱས་ནས་ཚིག་འགྲེལ་བརྒྱབ་ནས་འགྲིག་གི་མེད་འགྲོ། བསླུ་བ་མེད་ལྡན་བདེན་པ་དེ་ལབ་བཞག་ན་དེ་མི་འགྲིག་པ་གང་ཡང་མི་འདུག་བ། ཡིན་ནའི་དཔེ་ཆ་མང་པོ་ཅིག་གི་ནང་ལ་བསླུ་བ་མེད་ལྡན་བདེན་མིན་ཏེ་ཟེར་བྱས་ནས་འདུག་སེ་ཡོད་པ་ཡིན་ཙང་། ཀྲུའུ་ཅི་དང་ཧན་གྱིས་སཾ་སྐྲྀ་ཏའི་སྐད་དེ་ཞུ་དག་བཏང་པའི་སྐབས་ལ་ཡ། དེ་ཕར་མགོ་གཞུག་ལོག་ནས། བོད་སྐད་ནས་ཕར་དགག་སྒྲ་གསར་པ་ཅིག་ཕར་སྦྱར་ནས་བསླུ་བ་མེད་ལྡན་བདེན་མིན་ཏེ་ཕར་བཟོས་ཡོད་རེད། ད་བསླུ་བ་མེད་ལྡན་བདེན་མིན་ཏེ་ལབ་པ་ཡིན་ན། རྒྱལ་པོས་སྐྱེ་དགུ་སྐྱོང་བའི་སྐབས་ལ། སྐྱེ་དགུ་མི་བསླུ་བ་ཙམ་གྱིས་བདེན་པ་དེ་ཕན་ཐོགས་ཀྱི་མ་རེད། འདུ་ཤེས་བསྒྱུར་ནས་ལབ་པའི་རྫུན་པ་དེ། ཨ་ནི་དུས་རྒྱུན་དུ་སྐྱེ་དགུའི་དོན་ལ་འགྲོ་བའི་ངེས་པ་གང་ཡང་ཡོད་མ་རེད། འདུ་ཤེས་བསྒྱུར་བ་དོན་དུ་མིན། ད་འོ་ན་རྒྱལ་པོ་ལ་ཡ་བདེན་པ་དང་རྫུན་པའི་ཁྱད་པར་དེ་ག་འདྲས་ཕྱེ་དགོས་རེད་ཟེར་ན། མི་གཞན་དག་ལ་མཐའ་གཅིག་ཏུ་ཕན་པ་དེ་བདེན་པ་ཡིན་པ་དང་། མི་གཞན་པ་ལ་མི་ཕན་པའི་དངོས་པོ་དེ་བདེན་པ་མ་ཡིན་པ་ལ་ཆ་བཞག་དགོས་རེད་ཟེར། ད་ཐབས་ལ་མཁས་པའི་སྐབས་ལ་མཚམས་རེ་འདུ་ཤེས་བསྒྱུར་ནས་ལབ་པ་དེ་ཚོའི་ཕན་ཐོགས་ཡོད་པ། བསད་བྱ་གི་དངོས་པོ་བསད་བྱ་གི་གང་ཟག་ཅིག་འདུག་གས་ཟེར་དྲིས་པ་ཡིན་ན་དེ་མཐོང་མ་སོང་ཟེར་ནས་ལབ་དགོས་ཡ་དང་། དེ་ནང་བཞིན་ཅིག་གི་སྐབས་མང་པོ་ཅིག་ལ་གཞན་ལ་ཕན་པའི་ཆེད་དུ་འདུ་ཤེས་བསྒྱུར་ནས་ལབ་དགོས་ཡ་གི་གནས་སྐབས་ཡོད་པ་དང་། བྱང་ཆུབ་སེམས་དཔའ་ལ་གཞན་དོན་དུ་འགྱུར་བ་ཡིན་ན་ལུས་ངག་གི་ལས་བདུན་གནང་བ་ལ་སོགས་པ་དེ་འདྲའི་སྐབས་ཡོད་དུས་སྐབས་ལ། རྒྱལ་པོ་དང་བྱང་ཆུབ་སེམས་དཔའ་ཚོས་ག་རེ་བལྟ་དགོས་རེད་ཟེར་ན། གཞན་ལ་ག་རེ་ཕན་གྱི་འདུག་གཞན་ལ་ག་རེ་ཕན་གྱི་མི་འདུག་དེ་གཉིས་གཙོ་བོར་བལྟས་ནས་གང་ཕན་པ་དེ་བདེན་པ་ནང་བཞིན་ཉམས་སུ་བླང་དགོས་ཡ་དང་། གང་མི་ཕན་པ་དེ་རྫུན་པ་ནང་བཞིན་དོར་དགོས་ཡ་ཅིག་རེད་ཟེར་ནས་འདུག་ཟེར་ནས་འགྲེལ་པ་བརྒྱབ་པ་ཡིན་ན། ད་དེ་སྐོར་ར་ར་བརྒྱབ་ནས་འགྲེལ་པ་བལྟས་བརྒྱབ་ཁག་པོ་ར་ཆགས་པ་རེད་མ་གཏོགས་འགྲེལ་པ་རྒྱབ་རྒྱུ་མེད་པ་ཅིག་དེ་རེད་ཀྱི་ཡོད་མ་རེད། བྱས་ཙང་ངས་ད་ལྟ་འདི་བསླུ་བ་མེད་ལྡན་བདེན་མིན་ཏེ་ཟེར་ཡག་གི་ཚིག་དེ་དང་བསླུ་བ་མེད་ལྡན་བདེན་པ་དེ་ཟེར་ནས་རྒྱ་གཞུང་ནང་ལ་ཡོད་པ་ནང་བཞིན་བསླུ་བ་མེད་ལྡན་བདེན་པ་ཟེར་ནས་འདུག་ཟེར་ནས་ལབ་པ་ཡིན་ན་དེ་གཉིས་ཆ་གི་འགྲེལ་པ་རྒྱབ་ཚུལ་ཡོད་རེད་ཟེར་ནས། ད་ལྟ་འདུག་སེ་སྣ་ཁ་གཉིས་བྱས་ནས་ཞུས་བཞག་ཡོད། ད་དུས་ཚོད་རྫོགས་སོང་། ད་བཞག་ཡིན།